ཡ། དྲ་གྲོགས་ལྷན་རྒྱས་རྣམ་པ་དང་ཚོང་གྲོགས་ལྷན་རྒྱས་རྣམ་པ་ཚང་མ་ཉིན་གུང་བདེ་ལེགས། ད་དེ་ནས་ང་རང་ཚོ་བོད་ཀྱི་ཁ་དཔེ་ཡོད་རེད། བོད་པ་ཟེར་ཡ་དེ་ག་རེ་ཟེར་བ་རེད་ཟེར། ཁ་མ་ཎི་ཅན། མགོ་སྒོ་ང་ཅན། ལག་ཕྲེང་བ་ཅན་ཟེར་བ་ང་རང་ཚོ། དེ་འདྲས་བྱེད་དུས་ད་སོ་སོ་བོད་པ་ཡིན་པའི་ཆ་ནས་དངོས་གནས་ཟེར་གི་ཡིན་ན། ལོ་ཆེ་ཆུང་ཆེན་པོ་ཡིན་ན་འདྲ་ཆུང་ཆུང་ཡིན་ན་འདྲ། ང་རང་ཚོ་མི་ཟེར་ཡ་དེ། ཕྲེང་བ་ཟེར་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་བོད་མི་རིགས་ཀྱི་ཁྱད་ཆོས་དང་མཚོན་དོན་ཡོད་པ་ཅིག་རེད། དེ་འདྲས་བྱས་ཏེ་ཕྲེང་བ་ཟེར་ཡ་དེ་གལ་ཏེ་ནི་ཉམས་ཚ་དོད་པོ་གཟི་བརྗིད་ཆེན་པོ་ཧ་ལས་པའི་ཡག་པོ་ཡོད་རེད། དེ་ནས་གཞས་ཀྱི་འཁྲབ་པའི་ནི་ཁོ་སྐེ་ལ་ཕྲེང་བ་ཅིག་གོན། གོས་ཆེན་ཅིག་གོན། ཕྲེང་བ་ཟེར་གོན་དེ་ནི་ཕར་ལྟ་དུས་བོད་པ་རེད་འདུག་བསམ་བསམ་ཅིག་མི་དེ་ཚོ་གི་སེམས་ནང་ལ་དམིགས་བསལ་གྱི་བག་ཆགས་ཅིག་དེ་འདྲ་བཞག་ཐུབ་རེད། དེ་ནི་ཕྲེང་བ་ཁོ་རང་འདྲ་བོ་ཅིག་ནི་ང་རང་ཚོ་སྐོར་ར་དང་དེ་འདྲའི་འགྲོ་བའི་སྐབས་སུ་ཡང་ཁྱེར་ནས་འགྲོ་དེ་ནི་སོ་སོ་གི་སེམས་ནང་ལ་བདེ་སྐྱིད་འཕེལ་ཡག་སོགས་འདྲ་དང་ཡང་། ད་ཕྲེང་བ་ཁྱེར་བསྡད་པ་ཡིན་ན་མི་གཞན་པ་ལ་ཁ་གཏོང་ཡག་དང་དེ་འདྲའི་ཉུང་འགྲོ་རུ་ཁོ་མང་གཏོང་འགྲོ་རུ་དེ་ཆེ་ཆུང་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ད་ངས་མང་པོ་ལབ་མི་ཤེས། ཡང་ལབ་ཉེས་ཟེར་ན་ཡག་པོ་ཡོད་མ་རེད། དེ་ཡིན་ན་ད་དེ་རིང་ངས་ངོ་སྤྲོད་བཟོ་ཡ་དེ་རྣམ་པ་ཚོ་ལ་ངེས་པར་དུ་དགོས་ངེས་ཅན་གྱི་ཕྲེང་བ་ཁ་ཤས་དེ་ནི་མ་ངོ་སྤྲོད་བཟོ་ཡ་ཡིན། ཡ། དེ་ནས་ཕྲེང་བ་འདི་ཚོ་འདྲ་བོ་བྱས་ན་ད་ང་རང་རང་གི་དངོས་གནས་དྲང་གནས་སོ་སོ་དཀའ་ལས་རྒྱག་རྒྱུ་སྒྲུབ་རྒྱུ་ཕྲེང་བ་རྐྱང་རྐྱང་ཡ། འདི། ཐེངས་མ་དང་པོ་འདི་བོ་ཏི་རེད། བོ་ཏི་ཕྲེང་བ་འདི། འདི་བོ་ཏི་ཕྲེང་བ་རེད། བོ་ཏི་ཕྲེང་བ་ནང་ལོགས་ལ་བོ་ཏི་ཕྲེང་བ་དེ་ཟེར་དེ་རྒྱུ་དེ་དར་བཤད་རྒྱུ་ཟེར་བ། དེ་ནས་ཁོ་ཕར་ལྟ་ལས་ན་ཤ་ཚ་བོ་སྐེ་ལ་གོན་པས་ན་དེ་སྙིང་རྗེ་བོ་ཆེ། དེ་ནས་འདི་ལ་ག་རེ་རྒྱན་ཡོད་ཟེར་ན་པདྨ་རཱ་ག། པདྨ་རཱ་ག་ཐང་མ་ཐག་ཆོད་རེད། རྒྱ་སྤང་དང་དེ་ནས་པདྨ་རཱ་ག། དེ་ཚོ་ཡིན་ན་པདྨ་རཱ་ག་མ་རེད་ཡ། དེ་ཚོ་ནི་ཆུ་འདྲ་གི་རྩ་བཅད་རྒྱུ་རེད། དེ་སྙིང་རྗེ་བོ་ཅིག་ཡོད་ཟེར་ཕྲེང་བ། ཤ་ཚ་བོ་ཅིག་ད་རྒན་ལགས་རྣམ་པ་ཁས་ལེན་ན་ཁ་ཅིག་མི་ཆ་རྣམ་པ་ཁས་ན་ཁ་ཅིག་ཡོད་ཟེར། དེ་ནས་ཅིག་ཡོད་ཟེར། འོ་དེ་ནས་གཞན་པ་ཡང་ད་དེ་ནས་བོ་ཏི། བོ་ཏི་ད་འདི་འདྲ་བོ་ཅིག་ནི་ནམ་བར་11དེ་ཕྱེད་ཀ་ཟེར་དེ་འདྲས་རེད། བོ་ཏི་ཕྲེང་བ་དེ་ནི་ཤ་ཚ་བོ་ཚོས་གཞི་དེ་ཚོ་མདོག་དེ་ཚོ་དཔེ་སྨུག་ཆ་སྣུམ་ཙི་སེ་ཅིག་ལྟ་དེ་འདི་འདྲའི་ཤ་ཚ་བོ་ཅིག་དེ་ནི་ཤིང་དེ་ཚོ་ནི་དཔེ་སྙིང་རྗེ་བོ་ཤིང་ཡག་པོ་ཡོད་རེད། ཁ་དེ་ཚོ་འདི་གྲུ་མི་ཐག་སེ་འདུག་བ། དེ་འདྲས་ཅིག་ཡོད། དེ་ནི་བོ་ཏི་ཕྲེང་བ་གང་གང་ནི་བོ་ཏི་དེ་འདྲས་ཅིག་ཡོད་དེ་ནམ་བར་ཡིན་ན་ནམ་བར་10དང་ཕྱེད་ཀ་ཟེར་དེ་འདྲ་རེད་དེ། དེ་ནི་ད་གཞན་པ་ཅིག་ག་རེ་ཡོད་ཟེར་ན་དེ། ཡང་བོ་ཏི་གཞན་པ་ཅིག་ཡོད། འདི་ན་ཕ་སོ་ཐ་མ་ཐག་ཆོད་རེད། འདི་མགོ་ཏོ་ཟེར་བ། ད་ནི་འདི་ག་རེ་རྩ་བཅད་ཟེར་ན་ཆུ་འདྲ་གི་རྩ་བཅད། དེ་ཆུ་འདྲ་འདི་ཧ་ལས་པའི་ཡག་པོ། ད་དུ་སོང་འདི་ཆུ་འདྲ་འདི་རག་དགོས་ན་རག་གི་མི་འདུག་ཟླ་ཉིན་ཡིན་ན་གསར་པ་ཐོན་རེད། དེ་ནི་འདི་བྱུ་རུ་འདི་དཔེ་འདྲ་བོ་ཡོད་རེད། བྱུ་རུ་དངོས་གནས་མི་འདྲ་མ་རེད། ཡིན་ན་ཤ་ཚ་བོ་ཞིག་རེད། ཚུལ་དེ་འདྲའི་ལོག་མ་རེད། ད་དེ་ལ་དམིགས་བསལ་གྱི་རྒྱན་ཆ་ག་རེ་ཅན་ཡོད་ཟེར་ན་ཟངས་ཀྱི་ཆུ་བཞིན་དེ། ཟངས་ཐང་མ་ཐག་ཆོད་ཟངས་རང་གང་རེད། ད་ཟངས་རང་གང་ཅན་ཟེར་དེ་ཟངས་ཐང་མ་ཡིན་པའི་འགན་ལེན་ཡོད་རེད། བོད་རང་ནས་བཟོས་རྒྱུ་རེད། དེ་འདྲའི་ཧ་ལས་པའི་ཤ་ཚ་བོ། ཕ་སོ་གི་རྒྱ་སྤང་ཡོད་རྒྱུ་ཕྲེང་བ། ད་འདྲའི།